ཨི་ཟི་རལ་གྱི་གྲོང་ཁྱེར་ལོར་དེ་ནི་ཨི་ཟི་རལ་གྱི་ནང་ཁོངས་སུ་ཨ་རབ་དང་ཇིའུ་ཤི་མི་རིགས་མཉམ་གནས་བྱེད་པའི་མངའ་ཁུལ་ཞིག་ཡིན་ཀྱང་། དེང་སྐབས་ཕྱོགས་གཉིས་ཀྱི་བར་ལ་འཁྲུག་འཛིང་དྲག་པོ་བྱུང་བཞིན་པ་རེད། ཇིའུ་ཤི་མི་རིགས་ཡོལ་ཧྥ་རན་ཀེན་བུར་གྱིས་བརྗོད་དོན། I live here 12 years already. ང་རང་ལོ་12་ཙམ་གྲོང་ཁྱེར་འདིའི་ནང་ལ་གནས་སྡོད་བྱས་པའི་དུས་རིང་ལ། སྤྱིར་བཏང་ཁྱིམ་མཚེས་མཛའ་མཐུན་དང་གནས་སྟངས་བཟང་པོ་ཡོད་རེད། དེང་སང་ཁོ་ཚོས་ང་ཚོ་གསོད་ཐབས་བྱེད་ཀྱི་འདུག་ཡང་ཨ་རབ་མི་རིགས་མོ་སེམ་གྱིས་བརྗོད་དོན། མདང་དགོང་མཚན་མོ་ཁོང་ཚོས་ང་ཚོའི་ཁང་པ་དང་ཚོང་ཁང་མེར་སྲེག་བཏང་སོང་། ཁོང་ཚོས་ང་ཚོའི་ཕྲུ་གུ་ཚོ་ལ་ཡང་མཚོན་ཆ་བཏོན་ནས་སྡིགས་སྐུལ་བྱེད་ཀྱི་འདུག་ཁོང་ཚོ་གྲོང་ཁྱེར་འདི་ནས་ཕྱིར་འབུད་མ་བཏང་པ་ཡིན་ན་དམག་འཁྲུག་ཡོང་ཉེན་ཡོད་རེད། འོན་ཀྱང་འདས་པའི་ཉི་མ་གཉིས་ཀྱི་ནང་ལ་ཇིའུ་ཞིག་ལྷ་ཁང་ལྔ་ཙམ་ཞིག་མེར་སྲེག་བཏང་བའི་རྐྱེན་གྱིས་ཨི་ཟི་རལ་གྱི་སྲིད་བློན་གྱིས་འདི་ནི་ཇིའུ་མི་རིགས་རྩ་མེད་གཏོང་ཐབས་ཤིག་ཡིན་པའི་སྐྱོན་བརྗོད་གནང་སྟེ་ཕར་རྒོལ་དྲག་པོ་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པ་རེད། གྲོང་ཁྱེར་ལོར་གྱི་ནང་ལ་ཇིའུ་ཤི་མི་རིགས་འདིའི་ཐོག་ལ་མི་ཚོགས་ཤིག་གིས་རྡོ་འཕེན་ནས་གཏོར་རྒོལ་བྱས་ཡོད་པ་རེད། ཨེ་ཏན་མལ་ཟུར་གྱིས་བརྗོད་དོན། נכנסתי לכניסה ללוד. སྟབས་ལེགས་པ་ཞིག་ལ་ངས་འགྲུལ་འཁོར་ཕྱིར་བཤིག་བརྒྱབ་པ་ཡིན། མི་ཚོགས་འདི་ཚོས་ངའི་ཐོག་ལ་རྡོ་འཕེན་ནས་གསོད་གྲབས་བྱས་བྱུང་། གྲོང་ཁྱེར་ལོར་གྱི་ནང་ལ་ཨ་རབ་མི་རིགས་ཚོས་ཀྱང་གྲོང་སྡེ་འཛིན་སྐྱོང་ལས་ཁུངས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཇིའུ་ཤི་མཐར་ལྷུང་དྲག་འཐབ་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། ཇིའུ་ཤི་དྲག་སྤྱོད་པ་འདི་ཚོ་ཆེད་མངགས་འཁོན་འཁྲུག་སློང་རྒྱུའི་ཆེད་དུ་འདིར་ཁྲིད་ཡོང་བ་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་བརྙན་པར་འདིའི་ནང་ལ་མངོན་གསལ་ལྟར། གྲོང་ཁྱེར་འདིའི་ནང་ལ་ཁ་ཆེ་དང་ཡེ་ཤུ། དུ་རུ་ཛི། ཇིའུ་ཤི་བཅས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོས། དྲག་སྤྱོད་ནི་ང་ཚོའི་ཆོས་ལུགས་མ་རེད་ཅེས་འབོད་ཚིག་འདི་ཡང་ཡང་ངག་འདོན་བྱས་ཏེ། མངའ་ཁུལ་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་འདི་ལྷིང་འཇགས་ཡོང་བའི་རེ་སྨོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། དཀྱིལ་ཤར་མངའ་ཁུལ་དུ་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་འདི་འགོ་ཚུགས་པ་ནས་བཟུང་ཉི་མ་9་ཙམ་སོང་བའི་རྗེས་སུ། ཁ་སང་གྲོང་ཁྱེར་ཇེ་རུ་སི་ལམ་དང་ནུབ་མཚོ་ཁའི་ནང་ལ་ཕྱོགས་གཉིས་ཀྱི་བར་ལ་ཟིང་འཁྲུག་གནས་ཚུལ་མུ་མཐུད་བྱུང་བཞིན་པ་རེད། ཤར་ཕྱོགས་ཇེ་རུ་སི་ལམ་དང་ཨི་སི་རལ་གྱི་ནང་ཁོངས་ཨ་རབ་མི་རིགས་གནས་ཡུལ་གྱི་ས་གནས་ཁག་དང་ནུབ་མཚོ་ཁའི་གྲོང་ཁྱེར་ཁག་གི་ནང་ལ་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་བྱེད་བཞིན་པའི་དུས་རིང་འདིར་ཡང་ཕྱོགས་གཉིས་ཀྱི་བར་ལ་འཐབ་འཁྲུག་གི་གནས་ཚུལ་མུ་མཐུད་བྱུང་བཞིན་པ་མཐོང་རྒྱུ་ཡོད་པ་རེད། མཐའ་དོན་དུ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། ཨ་མི་རི་ཀ་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཞན་ཁག་གིས་མངའ་ཁུལ་གྱི་ནང་ལ་དྲག་འཐབ་ཟིང་འཁྲུག་འདི་དག་ལྷིང་འཇགས་ཡོང་ཐབས་སུ་འབོད་སྐུལ་དང་མངོན་གསལ་མིན་པའི་ཐབས་ཤེས་སྣ་ཚོགས་ཤིག་ཀྱང་མུ་མཐུད་གནང་བཞིན་པ་རེད།